ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། དེ་རིང་ནི་བོད་རྒྱལ་ལོ་2141རབ་གནས་ཤིང་རྟ་ལོའི་བོད་ཟླ་10པའི་ཚེས་3དང་། སྤྱི་ལོ་2014ལོའི་ཟླ་བ་11པའི་ཚེས་24རེས་གཟའ་ཟླ་བ་རེད། ང་དཔལ་ལྡན་རྒྱལ་ཡིན། དེ་རིང་གི་གསར་འགྱུར་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་སྐབས་རྒྱ་གར་རྒྱལ་ས་ལྡི་ལིའི་ནང་མཛད་འཕྲིན་སྐྱོང་བཞིན་ཡོད་པའི་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་རྒྱལ་སྤྱིའི་བདེ་འཇགས་གླེང་སྟེགས་ཐོག་ལ་ཞུགས་ནས་ཧོང་ཀོང་གི་དམངས་གཙོ་ལས་འགུལ་དང་བོད་ནང་གི་གནས་སྟངས་སྐོར་ངོ་སྤྲོད་གསུང་བཤད་གནང་འདུག། ཁམས་དར་རྩེ་མདོ་རུ་ས་འགུལ་བརྒྱུགས་ནས་མི་བཞི་རྐྱེན་ལམ་སུ་སོང་ཡོད་པ་དང་། མི་མང་བོ་ཞིག་ལ་རྨས་སྐྱོན་ཕོག་ཡོད་པ་སོགས་ཀྱི་གནས་ཚུལ་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་སྐབས་རྒྱ་གར་རྒྱལ་ས་ལྡི་ལིའི་ནང་མཛད་འཕྲིན་སྐྱོང་བཞིན་ཡོད་པ་རེད། ཚེས་21ཉིན་༸གོང་ས་མཆོག་གིས་རྒྱ་གར་རྒྱལ་ས་ལྡི་ལི་རུ་འཛམ་གླིང་ཧིན་དིའི་ཚོགས་ཆེན་དང་པོ་དབུ་འབྱེད་མཛད་སྒོའི་ཐོག་ཆིབས་བསྒྱུར་གནང་ཡོད་པ་དང་། ཚེས་22ཉིན་༸གོང་ས་མཆོག་གིས་སི་པི་རིང་ཌེ་ཞེས་པའི་སློབ་གྲྭའི་ཚོགས་ཁང་ནང་དུ། རྒྱ་གར་གྱི་མཐོ་སློབ་འདྲ་མིན་100ཐམ་པ་ལྷག་ནས་དགེ་སློབ་དང་ལས་བྱེད་བཅས་མི་གྲངས་3000ལྷག་ལ། འགྲོ་བ་མིའི་བཟང་སྤྱོད་ཀྱི་རིན་ཐང་གོང་མཐོར་གཏོང་ཐབས་སྐོར་ལ་བཀའ་སློབ་གནང་འདུག། ཚེས་23ཉིན་གྱི་༸གོང་ས་མཆོག་གི་མཛད་འཕྲིན་སྐོར་ས་གནས་ནས་འདི་གའི་གསར་འགོད་པ་བསོད་ནམས་དབང་འདུས་ཀྱིས་བཏང་བའི་གནས་ཚུལ་ཞིག་ཡོད། དེ་ཡང་ཕྱི་ཟླ་11པའི་ཚེས་23ཉིན་ལྡི་ལི་ནང་ཡོད་པའི་རྒྱ་གར་རྒྱལ་སྤྱི་གི་བསྟི་གནས་ཁང་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་ལ་ཆེས་ཉེ་བོ་ཡོད་པ་རྡ་རམ་ས་ལ་ཡོད་པའི་དམར་ཤོག་ཟུར་པ་དང་ཧི་མ་ཅལ་མངའ་སྡེ་ནང་གི་ཀོང་རེས་སྲིད་དོན་ཚོགས་པའི་ཚོགས་མི་དང་ཡུལ་སྐོར་སྤྲོ་འཆམ་གྱི་བློན་ཆེན་གནང་མྱོང་མི་སྐུ་ཞབས་ཝི་ཇེ་སིང་མ་ཀོ་ཌི་ཡ་དགུང་ལོ་75ལ་ཕེབས་པའི་འཁྲུངས་སྐར་སྲུང་བརྩི་གནང་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་རྒྱ་གར་རྒྱལ་ཡོངས་ཀོང་རེས་སྲིད་དོན་ཚོགས་པའི་མི་སྣ་ཆེ་གྲས་ཡིན་པ་སྐུ་ཞབས་ཀ་རན་སིང་དང་གཞན་ཡང་སྐུ་ཞབས་ཝི་ཇེ་སིང་མ་ཀོ་ཌི་ཡ་ཡི་ནུ་མོ་དང་ཁོ་དང་འབྲེལ་བ་ཡོད་པའི་རྒྱ་གར་གྱི་དམར་ཤོག་ལས་ཐོག་དང་ཟུར་པ་སོགས་150ལྷག་ཙམ་འདུ་འཛོམས་གནང་ས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཞབས་ཝི་ཇེ་སིང་མ་ཀོ་ཌི་ཡ་ཡིས་བརྩམས་གནང་བའི་ཨིན་སྐད་དུ་ཀྲུ་མོ་ཞེས་སྙན་ངག་གི་དཔེ་དེབ་དབུ་འབྱེད་དང་སྦྲགས་མགོན་པོ་གང་ཉིད་ནས་སྐུ་ཞབས་ཝི་ཇེ་སིང་མ་ཀོ་ཌི་ཡ་དགུང་ལོ་75ལ་ཕེབས་པའི་སྐུ་གི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་དང་བཅས་འཚམས་འདྲི་གནང་ཡོད་ཅིང་། Happy birthday to you, then I will. Otherwise, I don't know what. སྐབས་དེར་ད་དུང་གོང་ས་མཆོག་གིས་སྐུ་ཞབས་ཝི་ཇེ་སིང་མ་ཀོ་ཌི་ཡ་ནི་དེ་ནས་དུས་བཟོ་སྟེ་མགོན་པོ་གང་ཉིད་ཐུགས་སྨོན་ཡོང་གི་ཡོད་པ་མ་ཟད། ཁོ་ནི་མགོན་པོ་གང་ཉིད་ཀྱི་བློ་ཐག་ཉེ་བའི་གྲོགས་པོ་གཅིག་ཡིན་པའི་དུས། ཁོ་ནི་བོད་མི་གི་དཀའ་ངལ་དང་སེམས་འཚབ་གནང་མི་གི་བོད་པའི་གྲོགས་པོ་གཅིག་ཀྱང་ཡིན་པའི་སྐོར་གསུངས་པ་དང་སྦྲགས། ད་དུང་གོང་ས་མཆོག་གིས་སྐབས་དེར་ནང་པའི་འགྲོ་ལུགས་ནང་སྐྱེ་སྐར་ལས་མི་གྲོངས་པའི་རྗེས་གྲོགས་མོ་ལ་རྗེས་དྲན་གནང་རྒྱུ་གལ་འགངས་ཆེ་བོ་འཛིན་གྱི་ཡོད་པའི་སྐོར་ལ་མགོན་པོ་གང་ཉིད་ནས། You see, we consider memory about death more important. At birthday, we do not much pay much attention. I think that seems wise. ང་ཚོ་ནང་པ་ཚོས་མི་ཤི་བའི་གི་རྗེས་དྲན་རྟེན་བྱེད་རྒྱུ་གལ་ཆེ་བོ་འཛིན་པ་ལས་སྐྱེས་སྐར་སྲུང་བརྩི་བྱེད་རྒྱུ་གི་རིགས་ལ་དེ་ཚོ་དོ་སྣང་སྤྲད་ཀྱི་མ་རེད། ཕྱོགས་གཅིག་ནས་དེ་རྣམ་དཔྱོད་དང་ལྡན་པ་ཞིག་རེད་དྲན། ཅི་རེད་ཟེར་ན་ཤི་ཟེར་བ་དེ་མི་གི་མི་ཚེ་ཆ་ཚང་རྫོགས་ཚར་བའི་གི་དེ་རེད་ལ། སྐབས་དེ་འབྲེལ་ཡོད་དེ་བཞུགས་པའི་གི་སྐབས་ཁོ་གི་མི་ཚེ་གི་ནང་དེ་ཉིད་དང་ལྡན་པ་ཅི་གི་རིགས་བྱས་འདུག་དང་མི་འདུག་ལྟ་ནས་དེ་ཚོ་གི་ཐོག་དྲན་རྟེན་བྱས་ན་དཔེ་མི་སྲིད་པའི་ཡག་པོ་རེད། ཕྱོགས་གཞན་གཅིག་ནས་མི་གི་སྐྱེས་སྐར་གཏོང་སྐབས་མི་དེ་ད་དུང་བསྡད་ཡོད་སྟབས། མ་འོངས་པར་ཁོ་གི་མི་ཚེ་གི་ནང་ལས་ཀ་བཟང་ངན་ཅི་འདྲ་བྱེད་དང་མི་བྱེད་ངེས་གཏན་ཡོད་མ་རེད་ཅེས་གསུངས་པ་དང་མཉམ་དུ་སྐུ་ཞབས་ཝི་ཇེ་སིང་མ་ཀོ་ཏི་ཡ་ད་ལྟ་དགུང་གྲངས་75ལ་ཕེབས་ཚར་ཡོད་སྟབས། ཁོ་གི་མི་ཚེ་གི་ནང་དེ་དང་ལྡན་པའི་གི་ལས་ཀ་དེ་འདྲ་གནང་ཡོད་པ་གཏན་འཁེལ་ཡོད་པའི་གི་སྐོར་ཡང་གསུངས་ཡོད་ཅིང་། But now this person, 75 birthday, they're quite sure now. He done something very meaningful life. གཞན་ཡང་ད་དུང་གོང་ས་མཆོག་གིས་འཕགས་བོད་གཉིས་བར་དཔལ་འབྱོར་དང་ཆབ་སྲིད་ཀྱི་ཐོག་ནས་བཟང་ངན་གཉིས་ཀྱི་འབྲེལ་བ་ཞུ་མྱོང་ཀྱང་། ལོ་རྒྱུས་ཡུན་རིང་ནས་འཕགས་བོད་གཉིས་བར་ཆོས་ཕྱོགས་ཀྱི་འབྲེལ་བ་དེ་གཉིས་ནས་གཉིས་ལ་ཐུག་པའི་དགེ་སློབ་ཀྱི་འབྲེལ་བ་ཅིག་ཡིན་པའི་གི་དེ་སངས་རྒྱས་ཀྱི་ཆོས་ཀྱི་འོད་ཟེར་གྱིས་བོད་ལ་མུན་པ་སེལ་ཡོད་པའི་སྐོར་སོགས་གསུངས་སྐབས། སྐུ་ཞབས་ཝི་ཇེ་སིང་མ་ཀོ་ཏི་ཡ་ནས་གནའ་རབས་ཀྱི་འཕགས་བོད་བར་གྱི་དགེ་སློབ་ཀྱི་འབྲེལ་བ་ལ་འགྱུར་བ་སོང་ནས་ད་ལྟ་སྐུ་ཉིད་ང་ཚོ་གི་དགེ་རྒན་དང་ང་ཚོ་ནི་ཁྱེད་ཀྱི་སློབ་མ་ཡིན་པ་མ་ཟད། སྐུ་ཉིད་ཀྱི་འོད་ཟེར་གྱིས་ང་ཚོ་གི་མུན་པ་སེལ་ཡོད་ཅེས་གསུངས་ཡོད་ཅིང་། The Guru-Chela relationship between India and Tibet, I think there's been a role reversal. You are the Guru now and we are the Chelas. དེ་ལྟར་གོང་ས་མཆོག་གིས་ཟླ་འདི་གི་ཚེས་20ནས་དབུ་འཛུགས་ཀྱིས་ཚེས་23བར་ཉིན་གྲངས་བཞི་གི་རིང་ལྡི་ལི་ནང་སྐུ་གི་མཛད་འཆར་ནང་ལེགས་གྲུབ་ཞུས་ཏེ། ཚེས་24ཉིན་ནམ་རྒྱུན་ལྟར་ལྡི་ལི་ནང་གི་རྒྱ་གར་གྱི་སྨན་ཁང་ཞིག་ཏུ་སྐུ་གི་འཕྲོད་བཞེས་དང་སྨན་པའི་བརྟག་དཔྱད་ཞུས་རྗེས་བཞུགས་སྒར་རྡ་རམ་ས་ལར་ཆིབས་བསྒྱུར་གནང་རྒྱུ་ཡིན་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་གངས་འཛིན་པ་བསོད་ནམས་བདེ་སྐྱིད། ཟླ་བ་འདིའི་ཚེས་22ཉིན་གྱི་ཕྱི་དྲོ་སི་ཁྲོན་དཀར་མཛེས་ཁུལ་དར་རྩེ་མདོ་ས་ཁུལ་དུ་ས་འགུལ་འགུལ་ཚད་6.3ཅན་ཞིག་བརྒྱབ་སྟེ། མི་བཞི་རྐྱེན་ལམ་སུ་སོང་ཡོད་པ་དང་མི་མང་བོ་ཞིག་ལ་རྨས་སྐྱོན་བྱུང་ཡོད་པ་མ་ཟད། སློབ་གྲྭ་དང་མི་མང་གི་སྡོད་ཁང་སོགས་ལ་གཏོར་སྐྱོན་ཚབས་ཆེན་ཐེབས་འདུག། རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་བཀོད་པ་ལྟར་ན། ཐེངས་འདིའི་ས་འགུལ་གྱི་འགུལ་ཚད་6.3ཡིན་པ་དང་། ས་འགུལ་བྱུང་ཡུལ་གྱི་ཁང་བ་47བརྡབ་སྐྱོན་བྱུང་ཡོད་པ་དང་། གཞན་ཁང་བ་2630ཐམ་པ་ཙམ་ལ་གནོད་སྐྱོན་ཆེན་པོ་ཐེབས་ཏེ། རྒྱ་ནག་གི་མྱུར་སྐྱོབ་རུ་ཁག་གིས་ས་གནས་མང་ཚོགས་དང་སློབ་མ་ཚོ་བདེ་འཇགས་ཀྱི་ཆེད་དུ་ས་གནས་གཞན་ཞིག་ལ་གནས་སྤོར་དང་། རྨས་མ་ཚོ་ལ་སྨན་བཅོས། ཁང་བ་ཞིག་རལ་དུ་གྱུར་བ་དག་སྔོག་བཤེར་བྱས་ཡོད་འདུག། ད་ཐེངས་ཀྱི་ས་འགུལ་རྒྱུག་ཡུལ་དར་རྩེ་མདོ་གི་ཉེ་འཁོར་གྱི་རྫོང་ཁག་གི་ནང་མི་གྲངས་1300000ཙམ་གནས་སྡོད་བྱས་ཡོད་པའི་ཁོངས་ནས་བརྒྱ་ཆའི་70ཐམ་པ་བོད་རིགས་ཡིན་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཟླ་བ་འདིའི་ཚེས་21ཉིན་ཁ་ན་ཌ་གི་གྲོང་ཁྱེར་ཧ་ལི་ཧྥོག་སི་ནང་འཚོགས་པའི་རྒྱལ་སྤྱིའི་བདེ་འཇགས་གླེང་སྟེགས་ཐེངས་དྲུག་པའི་ཐོག་ལ་ཞུགས་ནས། ཧོང་ཀོང་གི་མང་གཙོའི་ལས་འགུལ་དང་བོད་ནང་གི་གནས་སྟངས་སྐོར་གསུང་བཤད་གནང་འདུག། འདིའི་སྐོར་གྱི་གནས་ཚུལ་རྡོ་རྗེ་མཚོ་གིས་བཤད་ཀྱི་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཟླ་འདིའི་ཕྱི་ཚེས་21ཉིན་ཁ་ན་ཌའི་གྲོང་ཁྱེར་ཧ་ལི་ཧྥེག་སི་ནང་འཚོགས་པའི་རྒྱལ་སྤྱིའི་བདེ་འཇགས་གླེང་སྟེགས་ཐེངས་དྲུག་པའི་ཐོག་ཞུགས་ནས། བོད་ནང་གི་ཛ་དྲག་གནས་སྟངས་སྤྱི་དང་ལྷག་པར་དུ་2009ལོ་ནས་ད་བར་བོད་ནང་བོད་མི་132གིས་རང་ལུས་མེར་སྲེག་བཏང་བའི་གནས་སྟངས་སྐོར་འགྲེལ་བརྗོད་གནང་ཡོད་པ་བོད་མིའི་སྒྲིག་འཛུགས་ཀྱིས་གནས་ཚུལ་སྤེལ་འདུག། ཚོགས་འདུའི་ཐོག་སྲིད་སྐྱོང་མཆོག་གིས་ཉེ་ཆར་ཧོང་ཀོང་ནང་ཞི་རྒོལ་གྱི་ལས་འགུལ་སྤེལ་བ་དེ་ནི་རྒྱ་ནག་གི་སྒོ་འགྲམ་དུ་དམངས་གཙོའི་མཚོ་རླབས་གཡོ་བཞིན་པ་མཚོན་ཡོད་ཅིང་། སྤྱིར་ཧོང་ཀོང་ནང་གྲོང་ཁྱེར་གཅིག་ལ་འཆར་སྣང་གཉིས་ཀྱི་རྣམ་པ་དེའི་བརྒྱུད་རིམ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བཙན་དབང་འོག་བོད་དོན་གྲོས་མཐུན་དོན་ཚན་17ཟེར་བ་དེ་བཞག་པ་ལྟ་བུ་ཡིན་སྐོར་དང་། ཡང་རྒྱ་ནག་དམངས་གཙོ་ཅན་དུ་འགྱུར་ཐུབ་ཚེ་ཡར་རྒྱས་དང་བརྟན་བརླིང་གི་སྤྱི་ཚོགས་ཤིག་ཡོང་རྒྱུ་ཡིན་སྐོར་སོགས་གསུངས་འདུག། ཐེངས་འདིའི་རྒྱལ་སྤྱིའི་བདེ་འཇགས་གླེང་སྟེགས་ཐེངས་དྲུག་པའི་ཐོག་ཁ་ན་ཌའི་ཕྱི་སྲིད་བློན་ཆེན་དང་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི། ཉི་ཧོང་གི་བདེ་སྲུང་བློན་ཆེན་གཞོན་པ་བཅས་འཛམ་གླིང་རྒྱལ་ཁབ་འདྲ་མིན་གྱི་མཐོ་རིམ་དབུ་ཁྲིད་རྣམས་མཉམ་ཞུགས་གནང་ཡོད་པ་རེད། རང་ལུས་མེར་སྲེག་བཏང་རྗེས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་འབོ་ར་དར་མདོ་སྡེ་བའི་གཟུངས་འདུས་སྐྱབས་ལགས་ཀྱིས་རྐང་བ་གཉིས་བཅད་ནས་ཟླ་བ་སྔོན་མའི་ནང་རང་ཁྱིམ་ལ་རྩིས་སྤྲོད་བྱས་འདུག། འདི་གར་གནས་ཚུལ་ཤེས་རྟོགས་བྱུང་བ་ལྟར་ན། 2012ལོའི་ཟླ་བ་12པའི་ཚེས་2ཉིན་མདོ་སྨད་བླ་བྲང་འབོ་ར་དགོན་པའི་ཉེ་འགྲམ་གྱི་ལམ་ཆེན་ཨང་113པའི་སྟེང་། འབོ་ར་དར་མདོ་སྡེ་བའི་སྟག་མགོ་ཚང་གི་བུ་གཟུངས་འདུས་སྐྱབས་ལགས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་ཆེད་དུ་རང་ལུས་མེར་སྲེག་བཏང་ཡོད་པ་དང་། སྐབས་དེར་སྐུ་གྲོངས་མེད་པར་རྒྱ་ནག་གཞུང་གི་དམག་མིས་བཙན་ཁྲིད་བྱས་ཏེ་ཁྱེར་ཡོད་ཅིང་། ཟླ་བ་སྔོན་མའི་ཚེས་23ཉིན། རྒྱ་ནག་གཞུང་གིས་ཁོང་རང་ཁྱིམ་ལ་རྩིས་སྤྲོད་བྱས་འདུག། ཡིན་ན་ཡང་ཁོང་གི་རྐང་བ་གཉིས་བཅད་ཡོད་པ་རེད་འདུག། བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་རུ་ལྷོ་ཨེ་ཤ་ཡའི་མཉམ་འབྲེལ་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་18པ་འཚོགས་བཞིན་ཡོད་པ་དང་། ཚེས་24ནས་27བར་ནང་པའི་གནས་ཆེན་མཆོད་རྟེན་བྱ་རུང་ཁ་ཤོར་ཆེན་མོར་བོད་མི་ཚོ་སྐོར་ར་སྐྱོད་མི་ཆོག་པར་བལ་ཡུལ་གཞུང་གིས་བཀའ་རྒྱ་བཏང་ཡོད་པ་རེད་འདུག། ས་གནས་ཀྱི་འབྲེལ་ཡོད་མི་སྣ་ཞིག་གིས་བརྗོད་ན། སྐབས་དེའི་རིང་བལ་ཡུལ་གཞུང་གིས་བལ་ཡུལ་ནང་ཡོད་པའི་བོད་མི་ཚོའི་ཐོག་ལ་དམ་དྲག་དོགས་ཟོན་བྱེད་རྒྱུ་ཡིན་པ་དང་། བོད་མི་འདུ་འཛོམས་དང་ཆབ་སྲིད་ཀྱི་ལས་འགུལ་རིགས་གང་ཡང་སྤེལ་མི་ཆོག་པར། བོད་མི་འདུས་སྡོད་བྱེད་ཡུལ་ས་གནས་ཀྱི་འབྲེལ་ཡོད་ལས་ཁུངས་ཁག་ལ་བཀའ་ཁྱབ་བཏང་འདུག། ལྷོ་ཨེ་ཤ་ཡའི་མངའ་ཁུལ་གྱི་མཉམ་འབྲེལ་ལྷན་ཚོགས་ཞེས་པའི་འཐུས་མིའི་རྒྱལ་ཁབ་ཁག་ནི་རྒྱ་གར་དང་འབྲུག་ཡུལ། བལ་ཡུལ། པ་ཀི་སི་ཐན། ཨ་ཧྥུ་ག་ནི་སི་ཐན། སི་རི་ལང་ཀ། བང་ལ་དེ་ཤི། མཱ་ལ་ཌི་ཝི་བཅས་ཡིན་པ་རེད་འདུག། དེང་སྐབས་བོད་ཀྱི་ས་ཁུལ་གང་སར་བུ་མོ་གཞོན་ནུ་གཙོས་པའི་བོད་ཕྲུག་རྣམས་བོར་བརླག་སོང་བའི་འཚོལ་ཡིག་གི་ཡི་གེ་དག་དུས་རྒྱུན་དུ་དྲ་རྒྱའི་བརྒྱུད་ལམ་ཁག་ཏུ་ཐོན་བཞིན་ཡོད་པའི་གནས་ཚུལ་དང་འབྲེལ། བོད་དང་རྒྱ་ནག་ནང་མི་ལྐོག་ཚོང་གི་གནས་སྟངས་སྐོར། རྡོ་རྗེ་མཚོ་གིས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་གོ་སྒྲིག་བྱས་ཡོད། དེང་སྐབས་བོད་ཆོལ་ཁ་གསུམ་གྱི་ས་ཁུལ་འདྲ་མིན་ནས་བོད་མི་གཞོན་ནུ་མ་ཚོ་གཙོ་བོར་གྱུར་བའི་བོད་པ་ལོ་ཆུང་དག་བོར་སོང་བའི་འཚོལ་ཞིབ་ཡི་གེ་དུས་རྒྱུན་དྲ་ལམ་དུ་ཐོན་བཞིན་པ་ནི་ཧ་ཅང་གི་བློ་འཚབ་སྐྱེ་གཞིའི་གནས་ཚུལ་ཞིག་ཆགས་ཡོད་ལ། ད་ལྟ་ཡང་བསྐྱར་ཀླུ་ཆུ་རྫོང་བོད་རིགས་སློབ་ཆུང་གི་སློབ་མ་རང་ལོ་13ཡིན་པའི་སྒྲོལ་མ་མཚོ་ཟླ་འདིའི་ཚེས་16ཉིན་ཀླུ་ཆུ་ནས་བོར་སོང་བའི་འཚོལ་ཞིབ་ཡི་གེ་དང་པར། འབྲེལ་བ་བྱེད་སའི་ཁ་པར་ཨང་གྲངས་དང་བཅས་དྲ་བའི་བརྒྱུད་ལམ་དུ་བསྐུར་བཞིན་འདུག། ཉེ་སྔོན་ལྷ་ས་གྲོང་ཁྱེར་གྱི་སྤྱི་བདེ་ལས་ཁུངས་ཀྱིས་བོད་རང་སྐྱོང་ལྗོངས་སུ་བུད་མེད་དང་བྱིས་པ་རྣམས་བསླུ་བྲིད་འོག་གཞན་ལ་བཙོང་བའི་གྱོད་དོན་ཇེ་མང་དུ་ཕྱིན་ཡོད་སྐོར་གྱི་གནས་ཚུལ་ཕྱིར་བསྒྲགས་བྱས་ཡོད་ཅིང་། གནས་ཚུལ་ནང་བཀོད་དོན་ལྟར་ན། བོད་རང་སྐྱོང་ལྗོངས་མངའ་ཁོངས་སུ་རྫོང་72ཡོད་པའི་ནང་ནས་རྫོང་45འི་ནང་བོད་པའི་བུད་མེད་དང་བྱིས་པ་100ལ་ཉེ་བ་བསླུ་བྲིད་ཀྱིས་མི་གཞན་གྱི་བྲན་གཡོག་དང་སྨད་འཚོང་ཁང་སོགས་སུ་བཙོང་བའི་གྱོད་དོན་རིགས་བྱུང་ཡོད་པ། རྒྱ་ནག་གཞུང་གི་འབྲེལ་ཡོད་ཚན་པར་ཞུ་གཏུག་བྱས་པའི་བསྡོམས་ཐོ་ལས་ཤེས་ཡོད་འདུག། ཡིན་ནའང་འབྲེལ་ཡོད་དབྱེ་ཞིབ་པ་ཚོས་དོན་དངོས་ཀྱི་གྲངས་ཀ་དེ་ནི་རྒྱ་ནག་གཞུང་འབྲེལ་གྱི་གྲངས་འབོར་ལས་ཧ་ཅང་མང་བར་ཡིད་ཆེས་བྱེད་བཞིན་པ་རེད། ད་དུང་བོད་རང་སྐྱོང་ལྗོངས་ཀྱི་སྤྱི་བདེ་ལས་ཁུངས་ཀྱིས་གནས་ཚུལ་སྤེལ་བའི་ནང་། གྱོད་དོན་དེ་དག་ཁྲོད་བོད་མི་85སྐྱོབ་ཐུབ་ཡོད་ཅིང་། བུད་མེད་དེ་དག་རྒྱ་ནག་གི་ས་ཁུལ་འདྲ་མིན་ནང་མི་གཞན་གྱི་གཡོག་མོ་དང་ཡང་ན་རྒྱ་རིགས་རྒན་པོ་ཚོའི་སྐྱེ་དམན་དུ་བཙོངས་ཡོད་པ་ལས། བོད་པའི་བུད་མེད་དེ་དག་མང་ཆེ་བ་ཕྱིར་ཚོང་ཁང་དུ་བཙོངས་ཡོད་འདུག་ཡང་རྒྱ་ནག་སྤྱི་བདེ་ལས་ཁུངས་ཀྱི་འབྲེལ་ཡོད་ཚན་པས་བརྗོད་དོན་ལྟར་ན། 2013ལོའི་ཟླ་བ་དང་པོ་ནས་ཟླ་བ་10པའི་བར་རྒྱ་ནག་རྒྱལ་ཡོངས་སུ་བུད་མེད་དང་བྱིས་པ་ཚོ་བསླུ་བྲིད་ལྐོག་ཚོང་གི་གྱོད་དོན་4000ལྷག་རྩད་གཅོད་བྱེད་ཐུབ་ནས། བུད་མེད་5000དང་བྱིས་པ་24000སྐྱོབ་ཐུབ་ཡོད་ཅིང་། བསླུ་བྲིད་ལྐོག་ཚོང་གི་ཉེས་ཅན་ཚོགས་ཁག་5000ཙམ་རྩ་རྫོགས་བྱས་ཡོད་པ་མ་ཟད། ཉེས་དོན་འོག་འཛིན་བཟུང་བྱས་པའི་ནག་ཉེས་ཅན་33000ཡོད་སྐོར་ཁྱབ་བསྒྲགས་བྱས་ཡོད་པ་རེད། རྒྱ་ནག་ནང་བུད་མེད་དང་བྱིས་པ་བསླུ་བྲིད་ལྐོག་ཚོང་གི་གནད་དོན་ཛ་དྲག་ངང་ཡོད་པ། ཟླ་ཤས་སྔོན་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་རྒྱལ་སྤྱིའི་མི་ལྐོག་ཚོང་གི་གནད་དོན་ཐད་ཀྱི་ཞིབ་འཇུག་སྙན་ཐོའི་ནང་གསལ་འདོན་བྱས་ཡོད་པ་རེད། ཨ་རིའི་ལོ་འཁོར་ཞིབ་འཇུག་སྙན་ཐོའི་ནང་དུ། རྒྱ་ནག་གིས་མི་ལྐོག་ཚོང་བྱེད་མཁན་ལ་འགོག་རྒོལ་བྱེད་རྒྱུར་ཁས་ལེན་བྱས་ཡོད་ཀྱང་། གྲུབ་འབྲས་ལྡན་པའི་ལས་དོན་བསྒྲུབས་མེད་སྐོར་དང་། རྒྱ་ནག་ནི་མི་ལྐོག་ཚོང་བྱེད་སའི་འབྱུང་ཁུངས་དང་དམིགས་འབེན། བརྒྱུད་སྤྲོད་བྱེད་ས་གཙོ་བོ་ཞིག་ཡིན་སྐོར་ཐེར་འདོན་དང་བཅས། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་རྒྱལ་སྤྱིའི་མི་ལྐོག་ཚོང་ཐད་ཀྱི་ཞིབ་འཇུག་འགན་འཁུར་བ་སྐུ་ཞབས་ལུའི་སི་སི་ཏི་བྷ་ཁ་གིས་ཉེ་སྔོན་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་དོན། Well, China this year was downgraded from Tier 2 watch list to Tier 3 on the traffic. ད་ལོའི་མི་ལྐོག་ཚོང་གི་གནད་དོན་ཞིབ་འཇུག་གི་སྙན་ཐོའི་ཁྲོད། རྒྱ་ནག་ལྟ་རྟོག་གི་མིང་ཐོ་ལས་ཨང་རིམ་གསུམ་པར་བཞག་ཡོད་ཅིང་། དེ་ལྟར་བྱ་དགོས་དོན་གཙོ་བོ་ནི། 2008ལོར་ཨ་མི་རི་ཀས་ཁྲིམས་ལུགས་ཁག་ཅིག་གཏན་འབེབས་གཞིར་བཟུང་། རྒྱ་ནག་མི་ལྐོག་ཚོང་ལ་འགོག་རྒོལ་གྱི་འཆར་གཞི་ལས་མར་ཟགས་པ་རེད། རྒྱ་ནག་གཞུང་གིས་མི་ལྐོག་ཚོང་གི་གནད་དོན་ཐོག་འགོག་རྒོལ་གྱི་བྱ་བར་ཡར་རྒྱས་ཀྱི་གྲུབ་འབྲས་ཐོན་རྒྱུར་རེ་བ་བཅངས་ཡོད་ཅེས་འགྲེལ་བརྗོད་བྱས་བྱུང་། རྒྱ་ནག་གི་ཁྱིམ་རྒྱུད་བུས་འཛིན་པའི་སྲོལ་རྒྱུན་དང་། བུ་ཕྲུག་གཅིག་གི་འཆར་ལྡན་བུ་སྐྱེས་ཀྱི་སྲིད་ཇུས་འོག་བུ་མོ་མང་པོ་ཞིག་ཨ་མའི་ཁོག་ནས་མར་འདོན་པ་དང་། ཡང་ན་སྐྱེས་མ་ཐག་ཏུ་མར་གཡུག་པ་དང་གསོད་པ་སོགས་ཀྱི་གནས་ཚུལ་བྱུང་གི་ཡོད་སྟབས། དེང་སྐབས་རྒྱ་ནག་ནང་ཕོ་མོ་གཉིས་ཀྱི་གྲངས་འབོར་ལ་བར་ཁྱད་ཆེན་པོ་བྱུང་ཡོད་ཅིང་། འབྲེལ་ཡོད་ཉམས་ཞིབ་པ་ཚོས་2020ལོར་རྒྱ་ནག་གི་སྐྱེས་པ་ས་ཡ་20ཙམ་ལ་གཉེན་སྒྲིག་བྱེད་ས་རག་རྒྱུ་མིན་པས། བུད་མེད་ཚོ་ལྐོག་ཚོང་གི་གནད་དོན་དེ་ཇེ་སྡུག་ཏུ་འགྲོ་རྒྱུ་ཡིན་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོས་ཡོ་རོབ་ཀྱི་རྒྱལ་ཁབ་ཁག་ལྔ་གི་ནང་སྐོར་སྐྱོད་གནང་ནས། ད་ལྟའི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་གི་དམངས་གཙོ་དང་བོད་ཀྱི་གཞོན་ནུ་ལྷན་ཚོགས་སྐོར་འགྲེལ་བརྗོད་གནང་འདུག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་ཀྱིས་ཟླ་བ་འདིའི་ཚེས་2ནས་ཚེས་16བར་ཡོ་རོབ་ཁུལ་གྱི་རྒྱལ་ཁབ་དབྱིན་ཡུལ་དང་སུད་སི་ལན། སྦེལ་ཇམ། ཧྥ་རན་སི། སི་པན་བཅས་ཀྱི་ནང་བདུན་ཕྲག་གཉིས་ཀྱི་རིང་སྐོར་སྐྱོད་གནང་ཡོད་ཅིང་། ཁོང་གིས་གཙོ་བོ་ནི་ཡོ་རོབ་ཁུལ་དུ་གནས་སྡོད་བོད་མི་རྣམས་ཀྱིས་བོད་ཀྱི་གཞོན་ནུ་ལྷན་ཚོགས་སྐོར་ལ་སེམས་འཚབ་དང་བསམ་འཆར་ཡོད་པ་ཁག་ལ་རྒྱུས་ལོན་དང་། ས་གནས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་གཙོས་པའི་བོད་མི་རྣམས་ལ་མཇལ་འཕྲད་གནང་ནས། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དམིགས་ཡུལ་དང་། བོད་རང་བཙན་འཐབ་རྩོད་ཀྱི་ལས་འགུལ་མུ་མཐུད་དུ་སྤེལ་རྒྱུའི་གལ་ཆེན་རང་བཞིན་སྐོར་འགྲེལ་བརྗོད་བྱས་འདུག་ཨ་རིའི་གྲོས་ཚོགས་ནང་ཧོང་ཀོང་གི་དམངས་གཙོའི་ལས་འགུལ་སྐོར་ལ་ཉན་ཞིབ་ཚོགས་འདུ་ཞིག་ཚོགས་འདུག་འདིའི་སྐོར་གྱི་གནས་ཚུལ་སྟག་ལྷ་རྒྱལ་གྱིས་བཤད་ཀྱི་རེད། དེ་ཡང་ཕྱི་ཚེས་20ཉིན་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་གནད་དོན་གྱི་འཛིན་སྐྱོང་ཚོགས་ཆུང་གིས་ཧོང་ཀོང་གི་ད་ལྟའི་གནས་སྟངས་དང་། མ་འོངས་པའི་དམངས་གཙོའི་འཕེལ་རིམ་སོགས་ཀྱི་ཐད་ཉན་ཞིབ་ཚོགས་འདུ་ཞིག་འཚོགས་ཡོད་པ་དང་། ཉན་ཞིབ་སྟེང་ཧོང་ཀོང་གི་མཐའ་མའི་དབྱིན་ཇིའི་སྤྱི་ཁྱབ་འགན་འཛིན་ཕིན་ཏིན་ཁང་གིས་གཙོས་མི་སྣ་འགའ་མཉམ་ཞུགས་གནང་འདུག་ཕིན་ཏིན་ཁང་གིས་ཟླ་གཉིས་ཙམ་ཕྱིན་པའི་སློབ་མའི་དབུས་ཁུལ་བཙན་འཛུལ་ལས་འགུལ་ལ་ཧོང་ཀོང་གཞུང་གིས་ནར་འགྱངས་བྱས་པ་དེས་གཞུང་ལ་སློབ་མ་དང་མཉམ་གྲོས་མོལ་བྱེད་རྒྱུའི་ལྷག་བསམ་མེད་པ་མཚོན་ཡོད། རྒྱ་ནག་དམངས་ཆེན་གྱིས་ཧོང་ཀོང་ཆབ་སྲིད་བཅོས་བསྒྱུར་ཐད་ཀྱི་ཐག་གཅོད་དེ་རྒྱ་ནག་དང་དབྱིན་ཇིའི་མཉམ་འབྲེལ་སྤྱི་བསྒྲགས་ཀྱི་ནང་དོན་དང་འགལ་ཟླ་ཡིན་པ་དང་། དབྱིན་ཇི་གཞུང་ལ་ཧོང་ཀོང་གི་ལས་དོན་ཐད་ལ་གཞལ་དུ་མེད་པའི་འོས་འགན་ཡོད་ཅེས་བརྗོད་འདུག་ཧོང་ཀོང་དམངས་གཙོ་ཚོགས་པའི་འཐུས་མི་ཧུ་ཅུན་རིན་གྱིས། 我们争取民主，主要还是靠自己的努力，靠自己的奋斗。 ཨ་རིའི་གྲོས་ཚོགས་ཀྱིས་ཉན་ཞིབ་ཚོགས་འདུ་བསྐོངས་ནས་ཧོང་ཀོང་གི་དམངས་གཙོའི་འཕེལ་རྒྱས་ལ་ཐུགས་ཁུར་གནང་བར་ཧོང་ཀོང་མི་མང་ལ་སྐུལ་མ་དང་སྙིང་སྟོབས་སྐྱེས་ཡོད། ཡིན་ན་ཡང་ཧོང་ཀོང་གི་དམངས་གཙོའི་ལས་དོན་དེ་ཧོང་ཀོང་རང་ཉིད་ཀྱི་རྩོད་ལེན་དང་ལྷག་བསམ་བློས་གཏོང་ལ་རག་ལས་ཡོད་པ་ང་ཚོས་ཤེས་དགོས་ཞེས་བརྗོད་འདུག་ཨ་མི་རི་ཀས་རྒྱ་ནག་གི་རྩོད་རྙོག་ཅན་གྱི་ལྷོ་རྒྱ་ནག་རྒྱ་མཚོའི་ནང་གནམ་གྲུ་འབབ་ཐུབ་པའི་མཚོ་གླིང་གསར་བཟོའི་ལས་གཞི་མཚམས་འཇོག་བྱེད་དགོས་པའི་འབོད་སྐུལ་བྱས་ཡོད་པ་དེ། རྒྱ་ནག་གཞུང་གིས་ངོས་ལེན་བྱས་མེད་པ་མ་ཟད། དེ་ནི་འགན་འཁུར་མེད་པའི་གཏམ་བཤད་ཞིག་ཡིན་ལུགས་འགྲེལ་བརྗོད་བྱས་འདུག་རྒྱ་ནག་གཞུང་གིས་རྡོ་སྣུམ་སོགས་རང་བྱུང་ཐོན་ཁུངས་ཀྱིས་ཕྱུག་པའི་ལྷོ་རྒྱ་ནག་རྒྱ་མཚོ་མངའ་ཁུལ་ཡོངས་རྫོགས་རྒྱ་ནག་ལ་བདག་དབང་ཡོད་ཚུལ་བཤད་ཀྱི་ཡོད་རུང་། དེའི་ཐོག་ལ་སྦུ་རུ་ནེ་དང་མ་ལེ་ཤི་ཡ། ཧྥི་ལི་པིན། ཝེ་ཏི་ནམ། ཐའེ་ཝན་བཅས་ཀྱིས་ཀྱང་བདག་དབང་ཡོད་སྐོར་གྱི་རྩོད་གླེང་བྱེད་ཀྱི་ཡོད་པ་རེད། བདེ་འཇགས་སྲུང་སྐྱོབ་ཐད་རྟོག་ཞིབ་བྱེད་མཁན་ཚན་པ་ཞིག་གིས། རྒྱ་ནག་གི་སྤར་ཀི་ལེ་ཞེས་པའི་གླིང་ཕྲན་ཁུལ་དུ་གནམ་གྲུ་འབབ་ཐུབ་པའི་ གླིང་ཕྲན་གསར་བཟོ་བྱེད་ཀྱི་ཡོད་པའི་འདྲ་པར་ཁག་འགྲེམས་སྤེལ་བྱས་ཡོད་པ་དང་། རྒྱ་ནག་གིས་མངའ་ཁུལ་དེ་དྲག་པོའི་རྟེན་གཞི་འཛུགས་ཐབས་བྱེད་བཞིན་ཡོད་པར། འབྲེལ་ཡོད་རྒྱལ་ཁབ་ཁག་གིས་སེམས་འཚབ་ཆེན་པོ་བྱེད་བཞིན་ཡོད་པ་རེད། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལ་བལྟས་པར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།